ང་ཚོ་གྲ་རི་ལས་ལ་སྐྲག་དགོས་མེད། ཆ་ཆུ་བུ་མོ་བུ་མོ་ལ་ཡོད། ང་ཚོ་གྲ་རི་ལས་ལ་སྐྲག་དགོས་མེད། ཉི་མ་བྱང་གི་ལས་དེ་གང་གི་ལས། ཉི་མ་བྱང་གི་ལས་དེ་གང་གི་ལས། ང་ཚོ་གྲ་རི་ལས་ལ། ཚེ་རིང་ནད་མེད་ལོ་བརྒྱ། སྒོ་སྲུང་བ་འདི་བསྡད་ཤག་དེ་ནི་ཚུར་ཕུད་ནོར་བུ་བཟོ་བ་འདི་ཅིག་བསྡད་ཤག་སྐུ་གཟུགས་བདེ་བོ། ཚུར་འོ་ཙི་འགྲོ་གི་དེ། ཡ་ཡ། དེ་ནི་ཚུར་ལོག་འགྲོ་ཡི་བྱ་བ་ལོག་འགྲོ་ཡི་སྨན་ལུང་མང་པོ་མང་པོ་ཡ། ཡ་ཡ། ཅ་ལག་ཡག་པོ་འདུག་བཀྲ་ཤིས་བདེ་ལེགས་རྣམ་པ་ཚེ་རིང་། ཚུར་ཡག་པོ་འགྲོ་གི་འདུག་ཨ། ཡ་ཡ། ད་ལོག་འགྲོ་ཡི་སྨན་ལུང་མང་པོ་མང་པོ་ཡོད། ཡ། ད་ང་ཚོ་བོད་པ་ལ་ག་རེ་དགོས་ལ་འདུག་ཨ་ད་ཚང་མ། ཡ་ཡ། ཡ་ཡ། འདི་འདི་མི་འདུག་ངས་གང་བྱེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གནའ་སྔ་མོའི་ད་དེ་དེ་རེད་ན་རྟ་དེ། རྟ་དེ་གཉིས་པ་ཅུ་ཅུ་རེད་ཤག་དེ་ཚོ། དེ་ཚོ་དེ་གཉིས་པ་བྱས། དེ་ཚོ་ཚུད་པ་འདྲ་མི་འདྲ་རེད་ཤག་འདི་རྟ་སྒ། བུམ་པ། འོ་དེ་འདྲ་རེད་ཤག་ཚུར་ཕེབས་རྣམ་པ་ཚང་མ་སྐུ་ཁམས་བཟང་། ཚེ་རིང་ཚེ་རིང་རྣམ་པ་ཚང་ཚེ་རིང་ཡ་ཡ་ཚེ་རིང་། ཡ་རང་ན་ཚེ་ཚོ་ར་ད་ལོ་སུས་ཚུགས་འདུག་སུས། ཚོགས་ས་སུས་ཚུགས་འདུག་ལོ་རེ་རེ་རེད་ཤག་ང་ཚོ་བོད་པ་ལ་ག་རེ་དགོས་ན། གནའ་རྫས་ཅུ་ཅུ་ཅ་ལག་དྭངས་མ་གོས་ཆེན་པོ། ཨ་ནི་ཚོད་པ་དེ་ག་བ་ནས་ཡིན་ན་ཕན་འདུག་བཀྲ་ཤིས་བདེ་ལེགས་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས་བཀྲ་ཤིས་ཚེ་རིང་། སྡོང་པོ་འདི་འདྲ་དོ་གཉིས་འདི་འདྲ་ཡོད། ད་གཅིག་གཅིག་ཙམ་ཕྲ་ར། གཅིག་དེ་རིང་པོ་རེད། རིང་རིང་རེད། ཚེ་རིང་འདི་ཚོ་བྱུ་རུ་ག་རེ་ལབ་ཡོད་རེད། བྱུ་རུ་ཨ་ཀ། བྱུ་རུ་ཨ་ཀ། བྱུ་རུ་ལས་ན་ག་ཚད་ཡོད་རེད། ད་འདྲ་མི་འདྲ་ན་ག་ཚད་ཡོད་རེད། ད་ཨ་ཀ་རེད། མོག་མོག་རེད། ས་ལྡིང་རེད། ད་མང་པོ་ཡོད་རེད། གོང་ཆེ་ཤོས་དེ་ག་རེ་ཡིན་རེད། གོང་ཆེ་ཤོས་དེ་ཨ་ཀ་རེད། ཨ་ཀ་ཟེར་ན་ད་ང་ཚོ་བོད་ཀྱི་ཐུན་མོང་མ་ཡིན་པ་དེ་རེད། མོག་མོག་དེ། འདི་ཚོ་རེད། འདི་ཚོ་ཨ་ཀ་ལབ་གི་རེད། ཡ་ཡ་ཡ། དཔེ་ཆ་བཞག་འདི་རིགས་ཆ་གཅིག་ལ་སྒོར་མོ་ག་ཚོད་གནས་གི་རེད། དེ་ཚོ་ལ་སྒོར་མོ་1000་ལྷག་རེ་གནས་གི་རེད། ཆུང་ཆུང་རེད། ཆ་གཅིག་ལ། ག་རེ་གྲམ་གཅིག་ལ་སྒོར་མོ་ག་ཚོད་བཟོ་གི་ཡོད། ད་གོང་ཆེ་ཤོས་དེ། གྲམ་གཅིག་ལ་སྒོར་མོ་120 30་རེད། 120 30་ཡ་ཡ་ཡ། ད་ཆག་མེད་བྱུ་རུ་མོག་མོག་ཆེན་པོ་ཡག་པོ་ཡིན་ད་ཡག་པོ་ཡོད་རེད་བ། ཡ་ཡ་འདི་རྣམ་པ་ཚེ་རིང་ཐུགས་རྗེ་གནང་། ཡ་ཡ་ཐུགས་རྗེ་གནང་། ཐུགས་རྗེ་ཆེ། ཚོགས་ཆེན་པོ། ཨོ་ནི་ནི་ཕེབས་ཞུ་བ། ཡག་པོ་འདུག་ཡག་པོ་འདུག་ཚང་མ། བཀྲ་ཤིས་བདེ་ལེགས། ང་ཚོ་ཡག་པོ་རྒྱག་གི་འདུག། བཀྲ་ཤིས་བདེ་ལེགས། ཚུར་ཡག་པོ་འགྲོ་གི་འདུག་ཨ། ཡག་པོ་འགྲོ་གི་འདུག། ཚུར་ཡག་པོ་ཡ་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་མོ། འདི་ཀུ་ཤུ། ཀུ་ཤུ་ལས་ནི་གནས་ཁག་ག་ཚད་ཡོད་རེད། ག་ཚོད་རེད། ཀུ་ཤུ་ག་ཚད་ག་ཚད་རེད། འདྲ་མི་འདྲ་ག་ཚད་ཡོད་རེད། ཀུ་ཤུ་ལ། དུ་མ་དང་མ་ས། ལབ་དགོས་རེད། ཨིན་ཊར་བིའུ་ཨིན་ཊར་བིའུ་དངོས་གནས་ཏག་ཏག་ལབ་དགོས་ན་མི་ནོར་འགྲོ་གི་རེད། ད་འདི་ཚོ་ག་ལ་པུ་ཤི་རོ་ཞུ་ལ་ཡི་དེ་རེད། ག་འདྲ་པུ་ཤི་རོ་ཞུ་ལ་ཡི་དེ། དཔེ་ཆ་བཞག་འདི་ག་རེ་གྷ་རམ་ལ་བཙུགས་ཡས་རེད། རྡོག་རྡོག་ཁུར་པ་བཙུགས་ཡས་རེད། གྷ་རམ་གཅིག་ལ་སྒོར་མོ་ག་ཚོད་ཟེར་ཁུལ་ཆེ་ཤོས་དེ། གཅིག་ལ་གཅིག་ལ། དེ་བཟོ་ལྟ་ར་རེད་ད་དེ་རིག་རིག་རེད་དོ། ཡང་དེ་ཚོ་ལ་ཡང་གོང་གཅིག་ཡོད་ར། དེ་ཡང་རྙིང་པ་དེ་ཚོ་ལ་ཡང་གོང་གཅིག་ཡོད་ར། ཡ་ཡ། རྣམ་པ་ཚང་མ་ཚེ་རིང་བྱ་བ་ལམ་འགྲོ་ཡོང་ཤོག་ཐུགས་རྗེ་གནང་། ཐུགས་རྗེ་གནང་། འདི་ང་ཚོ་ཕ་ཡུལ་ཁོ་བདེ་ལ་རེད་མི་འདུག་ནང་གི་ནི་ཁོ་བདེ། ཚུར་བ་ནང་ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སུ་ཡག་པོ་འགྲོ་གི་འདུག་ཨ། ཐུགས་རྗེ་གནང་། ཡ་ཡ་ཚེ་རིང་། འདི་ཕྱི་རུ་ག་རེ་ལ་ཡི་དར་པ་ལ། འདི་མོག་མོག་ཞིག་རེད། མོག་མོག་མོག་ཞིག་རེད། འདི་ག་རེ་ག་འདྲ་བཙུགས་ཡོད། བཙུགས་རྡོག་རྡོག་ཁུ་རུ་རེད་ག་འདྲ་རེད། རྡོག་རྡོག་བཙོང་ན་འགྲིག་གི་འདུག་གྷ་རམ་བརྒྱབ་ན་འགྲིག་གི་འདུག་གྷ་རམ་400་ཡོད་རེད། གྷ་རམ་ལ་སྒོར་མོ་ག་ཚོད་བཟོ་གི་ཡོད་རེད་འདི་ལ། གྷ་རམ་ལ་སྒོར་མོ་15་20་ཙམ་རེད། ཨ་ལས་ད། འོ་ཟེར་བཞི་སྟོང་ལྔ་སྟོང་ནས་འགྲོ་གི་འདུག་འོ་ད་5000་6000་ཙམ་ཨ་ལས་ད་འདི་ཉོ་ནས་མ་མེ་སི་ལ་གཏོར་ནས་ཕྱི་རུ་རྡོག་རྡོག་འདི་འདྲ་འདྲ་བོ་བྱས་ཡོད་རེད་བ། འདི་འདྲ་བཞི་ལྔ་ཙམ་ཐོན་གི་ཡོད། ཨ་ཧ་དཔེ་ཡག་པོ་ཡོད་ཡོད། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ཚོགས་གཙོ། ཚོགས་གཙོ་བཀྲ་ཤིས་བདེ་ལེགས། སྐུ་གཟུགས་བདེ་པོ། བདེ་པོ་བདེ་ཆོག་ཚུར་ཡག་པོ་འགྲོ་གི་དེ། ཚུར་འགྲོ་གི་འདུག་ཡ། ཡ་ཡ། དེ་ནི་ད་ལོ་གི་ཡོ་རོབ་ནང་ཅིག་ག་རེ་ཚོགས་འདུ་ཚོགས་ནས་ཐེངས་མ་ག་ཚོད་དེ་རེད། ད་ལོ་ང་ཚོ་ཚོགས་འདུ་ཚོགས་ནས་ཕལ་ཆེར་ཐེངས་ག་ཚོད་ཡིན་ཐེངས་20་རྩ་ཁ་ཤས་ཡིན་ས། ཨ་ཧ་དཔེ་མང་པོ་འགྲོ་ཚར་དང་མ་མ་ཡ་ཡ། ད་ལོ་སུད་སི་ལ་ཚོགས་ནས་དེ་ནས་ག་ནས་ཤུགས་པོ་འདུག་སུད་སི་ལ། སུད་སི་ལ་ཡག་པོ་འདུག་སུད་སི་ལ་བདེ་འཇགས་དཔེ། ལགས་སོ། ཚུར་པ་ཡག་པོ་སླེབས་བཞག་འདུག་ས་གནས་ཡོད་མ་འོ་དཔེ་ཡག་པོ་སླེབས་བཞག་འདུག་ལགས་སོ་ལགས་སོ་ཡ་ཡ། ཚུར་དཔེ་ཡག་པོ་རྒྱག་སོང་། ད་ཚོང་པ་ཆེན་པོ་གི་ཚོ་ཆེན་པོ་ཚོང་པ་ཆུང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 ་། ཡ་ལགས་སོ། དེ་ནས་བོད་པའི་གི་ཅ་ལག་རྒྱན་ཆ་གི་སྐད་སོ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 ། སྡེ་པ་གོ་བ་ནང་བཞིན། གཟི་བྱ་རི་པི་ཤི་ད་བོད་པ་གི་ཚེ་སྔ་མ་གི་རིག་གཞུང་གི་ཐོག་ནས་རྒྱན་ཆ་བཟོ་ར། ལགས་སོ། དེ་ཚོ་དཔེ་མི་སྲིད་པའི་སོ་སོ་སོ་གི་ཅིག་སྤུས་དག་པོ་རྐྱང་རྐྱང་རེད། ལགས་ཐུགས་རྗེ་གནང་། དེ་ནས་ག་རེ་ཟེར་འདི་ཡག་ཤོས་འདྲ་བོ་དེ་གནས་ཚུལ་གཉིས་ཟེར་སུ་ཡ་ཡིན་ན་ག་འདྲ་འདུག་ད་འདི་ཚུར་ར་འདི་སུད་སི་ཚོགས་ནས། སུད་སི་ཚོགས་ནས་གི་ཡག་ཤོས་འདྲ་བོ་དེ་ད་འདི་ས་ཆ་དེ་ལ་ཞི་བདེ་ཡག་པོ་འདུག་ཨ། ལགས་སོ་ལགས་སོ། ཞི་བདེ་དེ་གནད་འགག་ཆེ་པོ་ཞིག་རེད་འདུག་གང་ཟེར་ན་ས་གནས་ཁག་མང་པོ་ཞིག་ནས་ཡོང་གི་ཡོད་ར། ལགས་སོ། རྒྱལ་ཁབ་ཕལ་ཆེར་15་ཡས་མས་ནས་སླེབས་བསྡད་ས་རེད། ཨ་ནི་སོ་སོ་སོ་གི་ཅ་ལག་རིགས་དྲུག་ཅན་མང་པོ་ཞིག་ཁུར་ཡོང་གི་ཡོད་ར། ལགས་སོ། ཨ་ནི་དེ་ཚོ་ལ་ཡིན་ན་ལ་བདེ་འཇགས་ཀྱི་ཐོག་ནས་དགོས་ཀྱི་ཡོད་ར། ཨ་ནི་དེ་བདེ་འཇགས་ཀྱི་ཐོག་ནས་དཔེ་མི་སྲིད་པའི་ཡག་པོ་འདུག་ལགས་སོ་ལགས་སོ། དེ་རེད། དེ་ཁ་དེ་ལ་ས་གནས་འདི་ལ་གོ་སྒྲིག་བཟོ་མཁན་དེ་ཚོ་གོ་སྒྲིག་དཔེ་མི་སྲིད་པའི་ཡག་པོ་བྱས་བཞག་འདུག་ཡ་ཡ། གནས་ཚུལ་དེ་ཉིད་ཡག་ཤོས་འདུག་ཐུགས་རྗེ་གནང་། ད་ཅི་འུ་གཞན་པ་ཞིག་ལ་བསམ་བློ་གཏོང་ན་དཀའ་ལས་ཁག་ཤོས་འདྲ་བོ་ཚོར་སྣང་འདྲ་བོ་ག་འདྲ་ཞིག་སོང་། གཞན་པ་ཕྱོགས་ནས་དཀའ་ལས་ཁག་ཤོས་འདྲ་བོ་ལ་ཟེར་ན་ད། ཟུང་མ་རེད་འདུག་མ་བུ་པའི་གི་རྒྱུན་འཛིན་སུ་དགོས་གི་བ་ར་ད་ང་རང་ཚོ། ལགས་སོ་ལགས་སོ། ཞལ་བཞེས་གནང་བ། ཞལ་བཞེས་དེ་ཚོ་གི། ཞལ་བཞེས་དེ་ཚོ་གི་ཤུགས་རྒྱག་ནས་དེ་ཚོ་ལ་ནི་མ་གཏོགས་དེ་ཚོ་དཀའ་ལས་ཁག་པོ་ཡོད་ས་རེད་སོ་སོ་འདྲ་བོ། ལགས་སོ་ལགས་སོ། ཞལ་བཞེས་དེ་ཚོ་ན་ཟེར་ན་ལ། དེ་རག་གི་ང་ཚོ་གི་རྒྱན་ཆ་མི་སྲིད། ཚེ་སྔ་མ་གི་རྒྱན་ཆ་དེ་ཚོ་ལ་ཡི་སྤྱི་ཚོགས་ནས་ཡོད་ཡོད་མཁན་ཡོད་རེད། དེ་ནང་ལ་ང་ཚོ་བརྒྱ་ཆ་ནང་ཚོ་དེ་ཉུང་ཉུང་འདྲ་བོ། ལགས་སོ་ལགས་སོ། ཡ་ཡ། དེ་གི། ཐུགས་རྗེ་ཆེ་གནང་། དེ་ཚོ་དེ་ནི་མ་འོངས་པ་ལ་ད་རྒྱུན་འཛིན་བཟོ་མཁན་བོད་པ་ཞལ་བཞེས་མང་པོ་ཡོད་རེད་བ། ཁོ་རང་ཚོ་ལ་དེ་ནི་ཚུར་རྒྱག་ན་ཁེ་བཟང་ག་རེ་ཡོད་མེད་དེ་སྐར་མ་2་ཙམ་རྡོག་རྡོག་གི་ཅིག་ཟེར་རོགས་གནང་ཚོགས་གཙོ་ལགས། ཚོང་རྒྱག་ན་ལ་ཟེར་ན་ལ་ཚུར་ལས་ལ་བཞུགས་ད་བྱས་ན་ལ་ཁེ་བཟང་འདྲ་བོ་དེ་གཉིས་ཡོད། དང་པོ་དེ་ལ་སོ་སོ་ལ་ཡོད་པའི་ཅ་ལག་དེ་རྒྱུ་ངོ་ཤེས་ན་ཨ་ནི་སོ་སོ་ལ་ཕོ་ཚོད་རྒྱག་མ་དགོས་ནི་ལ། སོ་སོ་གི་ག་རེ་ལབ་དེ་བྱེད་ལ་རེད། རི་ཐོག་དེ་ཧ་གོ་གོ་ར་མ་གཏོགས་དེ་ནི་ཕལ་ཆེར་ན་ཟེར་ན་རྒྱུ་ངོ་མ་ཤེས་ནི་ལ་སོ་སོ་གི་ཕོ་ཚོད་དཔེ་མང་པོ་རྒྱག་ཚར་བ་ལ། ལགས་སོ། གཟི་ཡིན་ན་འདྲ་བྱུ་རུ་ཡིན་ན་འདྲ་ཅ་ལག་རྙིང་པ་དེ་ཚོ་རྒྱུ་ངོ་མ་ཤེས་ནི་ལ་ཨ་ནི་ཕོ་ཚོད་རྒྱག་ཤོར་འགྲོ་གི་ར། ལགས་སོ། དེ་རྒྱུ་ཁེ་ཕན་རྩིས་རེད། ཚུར་རྒྱག་ཤེས་ཞུས་ན་ལ་ཨ་ནི་སོ་སོ་གི་དཀའ་ལས་དེ་ཚོ་ཤུལ་ལ་རྒྱག་མ་དགོས་ནི་ལ། སྟབས་བདེ་པོ་གི་ཐོག་ནས་སོ་སོ་གི་འཚོ་བ་སྐྱེལ་ཡ་འདུག་ད་ཅིག་དཔལ་འབྱོར་གི་ཐོག་ནས་ལ་ཡར་རྒྱས་གཏོང་ཡ་ལ་སོགས་པ་ཁེ་བཟང་ཆེན་པོ་ཞིག་གཉིས་ཡོད། ལགས་སོ་ལགས་སོ། ཐུགས་རྗེ་གནང་། ཚེ་རིང་ཚང་མ་བྱ་བ་ལམ་འགྲོ་ཡོང་། ཐུགས་རྗེ་ཆེ་གནང་།